འདི་ཤིང་སྡོང་འདི་ལུག་ད་ར་འདི་ཏི་སི་མ། འདི་ཡ་ཅེ་ཡིན་ན་གཙང་མ་ཟེར་བྱེད་ཤིག་མ། དེ་མ་འདི་ཤིང་སྡོང་འདི་མ་རྫ་དོ་ཡ། ཏི་སི་མི་འདུག་ཡ། ད་དེ་རྫ་རོ་འདུག་སྟེ། ང་ནི་ཆར་པ་རྒྱག་འགོ་བཙུགས་སོང་། ང་མེག་ལོ་ཅིག་འགྲོ་དགོས་ཡ། ཏིང་ཏིང་ཆུ་བོ་ཚང་མ་ལོ་དེ་ཆར་པ་ཤུགས་ཆེར་འགྲོ་སོང་། ད་དེ་ཉོ་རེ་ཞིག་ག་ལེ་ག་ལེ་དེ་ནི་མ་འགྲོ་ཡ་རེད་དེ། དེ་འགྲོ་རོ་འདུག་ལམ་ང་། དེ་ད། ད་དེ། ཧ་ཡ། ལམ་ང་ཚང་མ་འཕྲོ་བརླག་འགྲོ་ཡ་རེད་ག་ལེ་ག་ལེ། ཆར་པ་སིལ་སིལ་རུ་བྱས་ཏེ་བཞག་ཏིང་ཏིང་ཆུ་བོ་ཚང་མ་ལོ། གནམ་གཤིས་ད་ད་ད། གང་ཚ་ཉོར་དོ་དེ། ད་དེ་ཤིང་སྡོང་ཡོད་དེ། ཁོ་རེ་མོ་ཊ་ཐར་ས་མི་འདུག་དེ་བཀག་བཞག་དོ། དེ། ཧ་སྟོན་གོ་ཨ། ཁ་ཆེ་ནང་གང་ལ་ལམ་ཀ་ལུག་དོ། ལམ་ཀ་ཞིག་ནང་ཚོགས་པའི་ལུག་དོ། འདི་ཆེན་ཏིང་ཏིང་ཆུ་བོ་ཚང་མ་ལོ། ཚོགས་འདུག་ད་ར་སྦག་སྦག་འགྲོ་ས་ཡི་ལས་སླ་བོ་ཞིག་མི་འདུག་ད་ཀ་དང་པ་དང་རྒྱར་ཞེ་སྦག་སྦག་ཡག་པོ་བཏང་མ་ཐུབ་ན་སྦག་སྦག་མཉམ་དུ་མར་འགྲོ་ས་རེད་ད། འོ་ཞེ་ནི་ང་ཚོ་བོད་རིགས་སྤུན་ཟླ་ཡིན་ན་རེད། སུ་ཞིག་ཡིན་ན་ར། སྦག་སྦག་བཏང་དུས་གཟབ་གཟབ་བྱེད། བཏང་དུས་ག་ལེ་ག་ལེ་བཏང་ན་མིན་ཏེ། དམ་པ་དང་འདྲ་མི་འདྲ་འདུག་ཨ་མ་སྦག་སྦག་འགྲོ་ས་ཁོ་རང་མི་འདུག་ད་དེ་ལམ་ཀ་ད་བེད་ཟ་ས་རེད། ཨ་ཡ། ཨ་ལ་སོ། ཧན་ཏིང་ཏིང་ཆུ་ད་དམ་ས་གི་ལམ་ཀ་དེ་འདྲ་འགྲོ་རེད། དེ་ནི་གངས་སྐྱིད་ནི་མེག་ལོ་བར་དུ་འགྲོ་ས་ལམ་ཀ་ཡ། ད་དུང་ལམ་ཀ་མང་པོ་ཉོ་ཡོད་ས་རེད། ང་ད་མཐོང་མ་ས་ཞེ་དྲག་ཞེ་དྲག་ད་ཞེད་སྣང་ཚ་ཤོས་འདི་རེད་ཤག་འགྲོ་ན་ཡ་ད་དམ་པ་དང་རྒྱ་ཞེ་དྲག་ཡག་པོ་མ་བཏང་ན། སི་ལིབ་ཤོར་ས་རེད་ད། ཇི་ལྟར་ཤོར་ས་རེད། ཨ་འདི། ཨ་མ་ཀེ། ཨ་འདི། འདི་སི་ལིབ་ཤོར་ས་རེད་ད། ཨ་འདི། ཨ་ངས་སྟོན་དགོས་ར། སྦག་སྦག་ཡག་པོ་བཏང་མ་ཐུབ་ན་ད་འདི་ལ་ཇི་ལྟར་ཤོར་ས་རེད། ཨ་ནི། ད་ག་ལེ་ག་ལེ་ལམ་ཀ་ནི་ཚང་མ་ལུག་ས་རེད། ག་ཅི་ལབ་ན། གཟུགས་པོ་ནི་ས་སྟོང་པ་ཆགས་འགྲོ་གི་འདུག་ཨོ་འདི་བྱས་ནས། ཨ་འདི་གི་འདི་བྱེད་གོ། ཚ་ཤོས་འདི་ལ་ཡོད་ད་དེ། དེ་ལུག་ཡོད་ད་དེ་ལ། དེ་ནི་མ་གངས་སྐྱིད་འགྲོ་གི་ར། དེ་འོ་ལ་ལམ་ཀ་བཀག་འདུག་ཨ་འདི་ནི་ཡང་ཡོང་གི་ར། ཨ་འདི་ལམ་ཀ་ཞིག་ནང་ཚོགས་པའི་ལུག་ཡོད་རེད་ལེ། འདི་ལམ་ཀ་ད་བེད་ཌེན་ཇར་སི་ཆགས་ཏེ་ཤི་པ་ཞིག་ནང་ཚོགས། ཨ་འདི་སྟོན་གོ་ཨ་ཁྱེད་ཚོ་ལ། ཏིང་ཏིང་ཆུ། ང་དེ། འདི་ཚང་མ་ལུག་ས་རེད། ག་ལེ་ག་ལེ་ཡོད། ཚང་མ་ལུག་དེ་ཤ། དེ་ནས་ལམ་ཀ་ལ། ལེ། དེ་ལམ་ཀ་ཞིག་ནང་ཚོགས་པའི་འདུག་ལེ། དེ་ལམ་ཀ་ད་དཔེ་ཞིག་ནང་ཚོགས་ཡོད་ས་རེད། མི་འགྲོ་ས་ཡི་ཁག་པོ་ཆགས་ས་རེད། ཇེ་ན་ལི་ནང་འགྲོ་སོང་། ཨ་མ། དེ་ལམ་ཀ་ད་དཔེ་ཞིག་ནང་ཚོགས་འདུག་དེ་དེ་རྫ་ས་དེ་ག་ལེ་ག་ལེ། ཨ་མ་ཞིག་ནང་ཚོགས་པའི་འདུག་ད། དེ་སྦག་སྦག་འགྲོ་ན་ཞེ་ས་ད། ཚང་མ་སྟོང་པ་སྟོང་རྐྱང་། ཚང་མ་རིལ་ཚར་ཤག་ད། ང་སྦག་སྦག་འགྲོ་ན་ཉེན་ཁ་ཚ་བོ་འདུག་ད་དེ་གང་། དཔེ་ཁོ་མེད་ན་རྫ་ས་རེད། དེ། མི་འགྲོ་ཡ་ཁག་པོ་བྱེད་ས་རེད། ད་ཚང་མ་ཁོག་སྟོང་ཆགས་ལེ་ཡོད། ཡོ། ཡོ་ལམ་ཀ་ཞིག་ནང་ཚ་ཤོས་འདི་རེད་ཤག་ད། ཡག་པོ་བཏང་མ་ཐུབ་ན། ཨ་ཤིང་སྡོང་བཀག་བཞག་ཤག་འགྲོ་ས་ཁོ་རང་མི་འདུག་དེ། རེད། འགྲོ་ས་ཁོ་རང་མི་འདུག་གོམ་པ་རྒྱབ་ནས་སླེབས་བསྡད་ཡོད། མེག་ལོ་ཅིག་འགྲོ་བ་ད་གིན་ཆར་པ་རྒྱག་གི་མི་འདུག་ལབ་ཟེར། ང་རོགས་པ་བུ་མོ་དེ་གིས་ད་དེ་འདྲ་རྒྱག་ང་གནམ་གཤིས་ལ་ལྟ་ཡི་བྱས་མི་འདུག་ཨ་ཡ། ཆར་པ་ལམ་སང་བཏང་ལམ་སང་ཆད་ཆད་འདུག་ཡིན་ན་ཆར་པ་སིབ་སིབ་དེ་འདྲ་འོ་དེ་ཆད་ཁག་པོ་འགྲོ་ཞིག་འདུག་ཨ་ཡ། འོ་འདི་བྱས་ནས་ད། མ་གི་ལམ་ཁ་ཞིག་ནང་ཚོགས་པའི་ལུག་ཏུ་སྦག་སྦག་འགྲོ་ན་ཡག་པོ་བཏང་མ་ཤེས་ན། ཨ་འགྲོ་ས་རེད་ད། ག་ཅི་ལབ་ན། ཁོ་འདམ་བག་རེད་དོ། ཨ་ནི་འདི་ལྟར་ཤོ་འོ་གང་ཟག་ཁོག་སྟེང་རེད་དོ། འོ་འདི་བྱས་ནས་བྱུང་ན། ལམ་ཁ་རིང་ང་དེ་བསྐོར་ནས་འགྲོ་ཐུབ་ན། ཨ་ནི་ཡག་པོ་སོ་སོ་བརྟན་པོ་སེབ་ཊི་ཚ་བོ་ར། འོ་འདི་རེད། ད་འགྲོ་བསྡད་ཡོད། དེ་ནས་ད་ཨོ་སི་ཏུ་ལམ་ཁ། ལགས་སོ། ས་ཉོ་ཡོད་ད། གཙུག་ལག་ཁང་ནས་མར་འགྲོ་ས་ལམ་ཁ་དེ་ས། འགྲོ་དེ། མི་ཚང་མ་འདྲེས་སླེབས་འོ་ད། ཡག་པོ་ཞིག་ནས་མ་འགྲོ་ན། ལགས་སོ། ད་དེ་རིང་ངས་ད་ལམ་ཁ་དེ་ཚོ་ག་འདྲ་འགྲོ་ཞིག་ནང་ཚོ་ཆགས་ཡོད་མེད་ཏིས་ཏིས་སྟོན་ཡིན། ལམ་ཁ་ཞིག་ནང་ཚ་ཤོས་འདི་རེད་ཤག་འདི་ནས་མར་འགྲོ་དུས་གཟབ་གཟབ་བྱེད། ང་རང་ཚོ་བོད་རིགས་སྤུན་ཟླ་ཡིན་ན་རེད། སུ་ཞིག་ཡིན་རུང་ར། གཟབ་གཟབ་བྱེད་གལ་ཆེན་པོ་རེད་ཤག་དེང་སང་དུས་ཚོད་ལ་ལམ་ཁ་དཔེ་ཞིག་ནང་ཚ་བོ་འདུག་ད། ཨ་ནི། ལགས་སོ། ད་དེ་རིང་དེ་ཙམ་ཡིན། ཐུགས་རྗེ་གནང་ཚང་མ་ལོ།